ཚང་མ་ལ། ང་མཚོ་མོ་ཡིན། ཨ་ནི་ད་ད་ལྟ་ཁ་སང་ལགས་དང་ཟླ་རང་ལགས་དང་ཨ་ནི་ལྷ་མཛེས་ལགས་ཁོ་རང་ཚོ་གསུམ་གྱིས་ད་བུ་ཁྲིད་ལགས་ལ་ད་ལྟའི་འོས་བསྡུའི་ནང་བོད་པ་ཚང་མས་རྒྱབ་སྐྱོར་བྱེད་ཡ་གང་བྱས་ནས་གལ་ཆེན་པོ་རེད་ལབ་ནས་ཧང་སང་ཡག་པོ་འགྲེལ་བཤད་གནང་སོང་། ད་ད་ལྟ་ང་འགྲེལ་བཤད་རྒྱག་ཡ་འདི་ད་ང་ཚོ་རྒྱབ་སྐྱོར་གལ་ཆེ་ཤོས་འདི་འོས་འཕེན་ཡ་འདི་རེད། ཝོཊ་བླུག་ཡ་འདི་ཡིན་གཅིག་མིན་གཅིག་ར། ད་གིན་ཁོ་ཚོ་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟའི་ཨི་ལེག་ཤན་ད་ལྟའི་འོས་བསྡུ་འདི་དཔེ་གལ་ཆེན་པོ་རེད། དཔེ་ཊའིཊ་རེས་ཆགས་ཀྱི་རེད་ར། ཡིན་དུས་ཙམ་པ་ཝོཊ་རྐང་གཅིག་ཡིན་ནའི་ལས་ང་ཚོ་ཡིན་གཅིག་མིན་གཅིག་བླུག་ཐུབ་པ་བྱེད་དགོས་ཀྱི་ཡོད་རེད་ར། ཨ་ནི་ད་ང་ཝོཊ་ག་དུས་བླུག་ཡ་བླུག་ས་ག་པར་རེད་དེ་ཚོ་ང་འགྲེལ་བཤད་རོབ་ཙམ་རྒྱག་གི་ཡིན། འོས་འཕེན་ཡ་ལ་ཝོཊ་བླུག་ཡ་ལ་ཆ་རྐྱེན་གསུམ་ཡིན་གཅིག་མིན་གཅིག་ཚང་དགོས་ཡོད་རེད། ཆ་རྐྱེན་དང་པོ་དེ་ཁེ་ནེ་ཌི་ཡན་མི་སེར་ཡིན་དགོས་ཡོད་རེད། ཁེ་ནེ་ཌི་ཡན་སི་ཊི་ཛན་ར། ཆ་རྐྱེན་གཉིས་པ་དེ་ཡིན་གཅིག་མིན་གཅིག་ལོ་18་ལོན་དགོས་ཡོད་རེད། 18 years at least ར། ཨ་ནི་གསུམ་པ་དེ་ཡིན་གཅིག་མིན་གཅིག་ད་ད་ང་ཚོ་ཊའི་ཀོན་པར་ཊལ་ཧའི་པར་ར། འོ་དེ་ལ་བཞུགས་མཁན་དགོས་ཡོད་རེད། ཨེ་ཌེ་རེ་སི་དེ་ར། སོ་ཆ་རྐྱེན་གསུམ་དེ་དེ་ཚོ་གསུམ་རེད། ཨ་ནི་ད་ཝོཊ་ག་དུས་བླུག་ཡ་ལབ་ཅིག་ཡོད་ར། སོ་ཝོཊ་བླུག་ཡ་དང་ཤོས་དེ་ད་ལྟ་ང་ཚོ་ད་ལྟའི་ཝིག་ཨེན་ཨེ་པི་རིལ་18་ནས་ཨེ་པི་རིལ་ཏ་རིག་21་བར་དུ་ཨེ་ཌི་ཝན་སི་པོལ་ལབ་རེད་ར། ཨེ་ཌི་ཝན་སི་པོལ་ལབ་ན་སྔོན་འགྲོ་གི་འོས་འཕེན་ཡ་དུས་ཚོད་དེ་རེད། སོ་དེ་དུས་ཙམ་པ་ང་ཚོ་ཝོཊ་བླུག་ཆོག་གི་ཡོད་རེད་ར། ཨ་ནི་ཨེ་ཌི་ཝན་སི་པོལ་དེ་ནམ་རྒྱུན་ད་ལྟ་པར་ཊལ་ཧའི་པར་ཊའི་ཀོན་པར་ཊལ་ཧའི་པར་ལ་བཞུགས་མཁན་ཡིན་ན་ས་ཆ་དྲུག་ལ་བླུག་ས་ཡོད་རེད། ཡིན་ན་ལ་ད་ང་ཚོ་བོད་པ་མང་ཆེ་ད་ལྟ་པར་ཊལ་ས་ཆ་ལ་བཞུགས་དུས་ཙམ་པ་ད་ལྟ་ཝོ་ཊིང་ཝོཊ་བྱེད་ས་ས་ཆ་དེ་པར་ཊལ་ལའི་བྷི་རི་ཡང་མིན་ན་མ་ཛི་རིག་ཀོ་ཝན་སེན་ཊར་ཆགས་བསྡད་ཡོད་འདུག་ར། ཝོཊ་བླུག་ཡ་དེ་ཡིན་གཅིག་མིན་གཅིག་སོ་སོ་ལ་ཨེ་ཌེ་རེ་སི་ལ་དཔག་པའི་བླུག་དགོས་ཡོད་རེད། ང་པར་ཊལ་ལ་བསྡད་ཀྱི་ཡོད། ང་པར་ཊལ་ལའི་བྷི་རི་ལ་འགྲོ་གི་ཡིན་ལབ་ནས་འགྲོ་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་སོ་སོ་གི་ཨེ་ཌེ་རེ་སི་གཞི་བཟུང་འགྲོ་དགོས་ཡོད་རེད་ར། ཨ་ནི་འདི་ག་འདྲ་ཆགས་དགོས་ཡོད་རེད་ལབ་ན་སོ་སོ་པར་ཊལ་ལའི་བྷི་རི་ཡིན་ན་རེད། མ་ཛི་རིག་ཀོ་ཝན་ཡིན་ན་རེད། ག་འདྲ་ཆགས་དགོས་ཡོད་ལབ་ན་གལ་སྲིད་སོ་སོ་གི་རེ་ཇི་སི་ཊར་བྱས་ཡོད་ན་ཝོ་ཊར་ཀཱཌ་ཡོད་ར། ཝོ་ཊར་ཀཱཌ་རག་ཡོད་ན་འོ་དེ་ལ་བཀོད་ཡོད་རེད། ཡང་གལ་སྲིད་ཝོ་ཊར་ཀཱཌ་རེ་ཇི་སི་ཊར་བྱས་མེད་པ་ཡིན་ན་elections.ca་ལ་འགྲོ་ན་ཧ་གོ་གི་རེད། ཡིན་ན་ཡང་གལ་སྲིད་འོ་དེ་ཡང་ང་ཚོ་བྱེད་སྟངས་མ་ཤེས་པ་ཡིན་ན་ང་ཚོ་ལས་ཁུངས་ལ་ག་དུས་ཕོན་བཏང་ན་འགྲིག་གི་རེད། ད་ལྟ་ང་ཚོ་པམ་ཕ་ལེཊ་ཕ་ལའི་ཡར་མང་པོ་ཡོད་རེད། འོ་དེ་ལ་ང་ཚོ་ལས་ཁུངས་ཀྱི་ཨེ་ཌེ་རེ་སི་དང་ཕོན་ནམ་བར་ཁ་བྱང་དེ་ཡོད་རེད། ཨ་ནི་ང་ཚོ་ལ་འབྲེལ་བ་བྱེད་ན་འགྲིག་གི་རེད། ཨ་ནི་ང་ཚོ་གི་ག་པར་ལ་བླུག་ཡ་མེད་ང་ཚོ་ལ་ལབ་ཀྱི་རེད། Okay, so that was advance poll. སྔོན་འགྲོ་ག་ཅིག་ཡོད་ཤིག་ར། གཉིས་པ་དེ་election day. So ད་ལྟའི་འོས་བསྡུའི་election day དེ་ཏ་རིག་28། སྤྱི་ཟླ་4་པའི་ཏ་རིག་28་གཟའ་ཟླ་བ་ལ་འཁེལ་གྱི་འདུག་ར། ཨ་ནི་གཅིག་པ་གཅིག་རྐྱང་advance poll ནང་བཞིན་ད་ད་ལྟའི་འདི་ལ་བླུག་ས་ས་ཆ་མང་ང་ཡོད་རེད། Advance poll ནི་ས་ཆ་གཉིས་ཅིག་པར་ཊལ་ཊའི་ཀོན་པར་ཊལ་ཧའི་པར་ལ་ས་ཆ་དྲུག་གཅིག་པོ་ཡོད་ར། Election ཉིན་མོ་འདི་ལ་ས་ཆ་དཔེ་མང་པོ་ཡོད་རེད། Again འདི་ས་ཆ་དེ་ཚོ་ཚང་མ་སོ་སོ་གི་voter ID card ལ་ཡོད་རེད། or་elections.ca ལ་ལྟ་ན་ཧ་གོ་གི་རེད་ར། So ཡིན་གཅིག་མིན་གཅིག་སོ་སོ་གི་ཨེ་ཌེ་རེ་སི་ལ་དཔག་པའི་ས་ཆ་དེ་ལ་འགྲོ་དགོས་ཡོད་རེད། ག་པ་ག་ས་བླུག་ཆོག་གི་ཡོད་མ་རེད། Finally ད་གལ་སྲིད་སོ་སོ་election day or advance poll ཉིན་མོ་དེ་ལ་བླུག་ཐུབ་ཀྱི་མེད་ན། ད་རིང་ནས་བྱས་ནས་ག་དུས་འགྲོ་འགྲོ་རེད། ཏ་རིག་22་བར་དུ་ད་ལྟ་ང་ཚོ་ཊའི་ཀོན་པར་ཊལ་ཧའི་པར་ལ་returning office ཡོད་རེད་ར། Elections Canada ག་ཅིག་ལས་ཁུངས་ཅིག་ཡོད་རེད། འོ་དེ་ལ་ང་ཚོ་ག་དུས་འགྲོ་འགྲོ་རེད། ཡིན་གཅིག་མིན་གཅིག་advance poll དང་election ལ་སྒུག་དགོས་ཡོད་མ་རེད། དཔེར་ན་ཆ་བཞག་ན་ཁ་སང་ང་ཚོ་ལས་ཁུངས་ལ་ཇོ་ལགས་ཅིག་གིས་ཕོན་བཏང་སོང་ར། ང་ཏ་རིག་11་ལ་ཁེ་ན་ཌ་ནས་ཕྱི་ལོགས་འགྲོ་གི་ཡོད། ཡིན་ན་ལ་ང་བུ་ཁྲིད་ལགས་ལ་ཝོཊ་བླུག་གི་ཡིན་གསུངས་སོང་། ད་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་returning office དེ་ལ་འགྲོ་ནས་འོས་འཕེན་རེད་ར། So ཡིན་གཅིག་མིན་གཅིག་advance poll ལ་སྒུག་དགོས་ཀྱི་ཡོད་མ་རེད། Or election day ལ་སྒུག་དགོས་ཀྱི་ཡོད་མ་རེད། ག་དུས་འགྲོ་འགྲོ་རེད། ཏ་རིག་22་བར་དུ། Okay. So vote ག་དུས་བྱེད་ཡ་དེ་ག་པ་ལ་བྱེད་ཡ་དེ་information ད་ག་བྱས་ར། ད་ཝོཊ་བླུག་ཡ་ལ་ID ག་རེ་དགོས་རེད་ལབ་ཡ་ཅིག་ཡོད་ར། ད་མི་ཁ་ཤས་ག་རེ་བསམ་གྱི་འདུག་ལབ་ན། ཨོ་ཡིན་གཅིག་མིན་གཅིག་ཝོཊ་བླུག་ཡ་ལ་ང་ཡིན་གཅིག་མིན་གཅིག་རེ་ཇི་སི་ཊར་བྱེད་དགོས་རེད་ལབ་ནས་བསམ་གྱི་འདུག་ཡིན་གཅིག་མིན་གཅིག་རེ་ཇི་སི་ཊར་བྱེད་དགོས་མ་རེད་ར། རེ་ཇི་སི་ཊར་བྱས་ཡོད་ན་སོ་སོ་ལ་ཝོ་ཊར་ཀཱཌ་དེ་རག་གི་ར། རེ་ཇི་སི་ཊར་བྱས་མེད་ན་that's okay. ID ཨོབ་ཤན་གཅིག་ག་རེ་ལབ་ན་སོ་སོ་གི་པར། སོ་སོ་གི་མིང་། ཨ་ནི་སོ་སོ་ཊའི་ཀོན་པ་ཊེལ་ས་གནས་ལ་བཞུགས་ཀྱི་ཡོད་ལབ་ནི་ཨེ་ཌེ་རེ་སི་གཅིག་ཕོ་ཊོ་ཨའི་ཌི་ཀར་ཌི་ལ་ཡོད་ན། འོ་དེ་ཨའི་ཌི་ཀར་ཌི་གཅིག་གཅིག་པོ་འཁྱེར་ན་འགྲིག་གི་རེད། འོས་འཕེན་ཡ་ལ། དཔེར་ན་ཆ་བཞག་ན་driver's license or ང་ཚོ་Ontario photo card ཡོད་ར། ད་ཡང་འདི་གཉིས་ཀ་མེད་ལབ་པ་ཡིན་ན་ད་ང་ཚོ་ཨའི་ཌི་གཉིས་དགོས་རེད། ཨའི་ཌི་གཅིག་ལ་ཡིན་གཅིག་མིན་གཅིག་སོ་སོ་གི་ཨེ་ཌེ་རེ་སི་དེ་དགོས་རེད། ཨ་ནི་ཨའི་ཌི་གཉིས་ཆ་ལ་སོ་སོ་གི་མིང་ཡོད་དགོས་རེད། ད་དཔེར་ན་ཆ་བཞག་ན་ང་ཚོ་health card ཡོད་ར། Health card ལ་པར་ཡོད་རེད། མིང་ཡོད་རེད། ཡིན་ན་ལ་ཨེ་ཌེ་རེ་སི་ཡོད་མ་རེད། སོ་འདི་མཉམ་དུ་ང་གི་phone bill ཡིན་ན་རེད། or bank statement ཡིན་ན་རེད། དེ་ཚོ་སྒང་ལ་ང་ཚོ་གི་ཨེ་ཌེ་རེ་སི་ཡོད་ར། སོ་དེ་འདྲས་བྱས་ནས་ཨའི་ཌི་གཉིས་འཁྱེར་ན་འགྲིག་གི་རེད། Okay. Yeah, so གལ་སྲིད་ཨའི་ཌི་ཐོག་ལ་གལ་སྲིད་དྲི་བ་འདྲ་བོ་ཡོད་ན་ད་ང་ད་ལྟ་བྱས་ནས་ང་ཚོ་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཨ་ནི་ད་finally འོས་འཕེན་ཡ་འདི་ཧང་སང་ང་གལ་ཆེན་པོ་རེད། དམིགས་བསལ་ང་ཚོ་ད་ལྟའི་ད་བོད་པ་ཅིག་བུ་ཁྲིད་ལགས་ནང་བཞིན་འགོ་ཁྲིད་ཅིག་ཡར་ལངས་ཡོང་དུས་ང་ཚོ་བོད་པ་community མི་རིགས་ཀྱི་ཆེད་དུ་གོ་སྐབས་བཟང་པོ་ཞིག་རེད་བསམ་གྱི་འདུག་ར། ཨ་ནི་འོས་འདི་ཡིན་གཅིག་མིན་གཅིག་འཕེན་རོགས་གྱིས། འཕེན་རོགས་གནང་། གལ་སྲིད་ཊའི་ཀོན་པ་ཊེལ་ལ་བཞུགས་ཀྱི་ཡོད་ན་ར། ཨ་ནི་སི་ཊི་ཛན་ཡིན་པ་ཡིན་ན། ཨ་ནི་འོས་འཕེན་ཡ་འདི་དཔེ་ལས་སླ་བོ་ཡོད་རེད། སྟབས་བདེ་བོ་ཡོད་རེད་ར། ཨ་ནི་འོ་དེ་ཡིན་གཅིག་མིན་གཅིག་འཕེན་རོགས་གྱིས། སོ་སོའི་ནང་མི་མཉམ་དུ་པི་ལན་སྒྲིག་རོགས་གྱིས། ཝི་ཀེན་ཌི་གཅིག་ལ་ང་ཚོ་ཚང་མ་མཉམ་དུ་འགྲོ་ཡ། Or ཏ་རིག་འདྲ་བོ་ཅིག་སི་ཀེ་ཇུལ་བྱེད་རོགས་གྱིས། So that way, like, you know, ང་ཚོ་ག་དུས་ཝོཊ་བྱེད་ཀྱི་ཡིན་ལབ་ནས་སོ་སོའི་སེམས་པ་ལ་ཡོང་རྒྱུ་ར། ཨ་ནི་དྲན་པ་བརྗེད་ཡ་གི་གནས་སྟངས་ཅན་སི་ཉུང་བ་ཡོད་ར། And then finally, ད་ང་ཚོ་བོད་པ་མང་པོ་ཡོད་རེད། བོད་པ་ཚང་མ་བུ་ཁྲིད་ལགས་ལ་བླུག་ཆོག་གི་ཡོད་ཀྱི་མ་རེད། འགའ་ཤས་སི་ཊི་ཛན་ཡིན་གྱི་མ་རེད། འགའ་ཤས་ཊའི་ཀོན་པ་ཊེལ་ལ་བཞུགས་མཁན་ཡིན་གྱི་མ་རེད། ཡིན་ནའི་ལས་རྒྱབ་སྐྱོར་བྱེད་ཡ་གི་བྱེད་སྟངས་གཞན་དག་ཡང་ཡོད་རེད་ར། གཅིག་ག་རེ་ལབ་ན་ད་གིན་ལྷ་མཚོ་གིས་ཞུ་བ་ནང་བཞིན་ང་ཚོ་ད་ཉི་མ་རྟག་པ་ཉི་མ་གཅིག་ལ་ང་ཚོ་ཐེངས་མ་གསུམ་བཞི་སྒོ་རྡུང་ག་འགྲོ་གི་ཡོད་རེད་ར། ང་ཚོ་དེ་ཊའི་ཀོན་པ་ཊེལ་ལ་བཞུགས་མཁན་མི་མང་མཉམ་དུ་ད་བུ་ཁྲིད་ལགས་གནང་གི་ཡོད་རེད། བུ་ཁྲིད་ལགས་ཁ་ཅིག་ནས་བླུག་དགོས་རེད་ལབ་ནས་ང་ཚོ་door knocking ལབ་ཡོད་དོ། དེ་ཝོ་ལན་ཊི་ཡར་བྱེད་དགོས་ཀྱི་ཡོད་ར། ཡང་ཝོ་ལན་ཊི་ཡར་གཞན་དག་ཅིག་ག་རེ་དགོས་ལབ་ན་ད་ཁ་སང་ནང་བཞིན་ང་ཚོ་ཨི་ལེག་ཤན་ཀེམ་པེན་འགོ་བཙུགས་པའི་ཉིན་མོ་དེ་ལ་ཨ་ཅག་ལགས་གཉིས་ཕེབས་སོང་ར། པ་ཊེལ་ལ་བཞུགས་ཀྱི་དེ་མེད། ཡིན་ན་ལས་ང་རོགས་པ་བྱེད་མཁན་གྲོས་འདུག་ཟེར་ར། ང་མི་མཉམ་དུ་སྒོ་བརྡུངས་ནས་སྐད་ཆ་བཤད་ཚར་གྱི་འདུག་ཟེར། སོ་རོགས་པ་བྱེད་སྟངས་གཞན་དག་ཅིག་ག་རེ་ཡོད་ལབ་ན། ང་ཚོ་སྒོ་ལ་འགྲོ་ནས་ར་སྐད་ཆ་མ་བཤད་ཡིན་ན་ལས་ཁོང་ཚོ་ལ་བུ་ཁྲིད་ལགས་ཀྱི་ཤོག་གུ་འདི་བཞག་ཡ་ཅིག་ཡོད་ར། ཁང་པ་ཡིན་ན་ཁང་པ་གི་མེལ་བོགས་ལ་བླུགས། ཨ་པར་ཊི་མེན་ཊི་ཡིན་ན་ཁོང་ཚོ་གི་སྒོ་ལ་ཕ་ལའི་ཡར་རེ་རེ་བཞག་ཡ། དེ་འདྲའི་ང་ཚོ་རོགས་པ་མང་པོ་དགོས་ཀྱི་འདུག་ར། དམིགས་བསལ་ད་ལྟ་ཨེཌ་ཝན་སི་པོལ་སྔོན་འགྲོ་གི་འོས་བསྡུ་སླེབས་འགྲོ་ར། ང་ཚོ་ཏ་རིག་16 17 18ལ་འོ་དེ་འདྲའི་ཌོབ་བྱེད་མཁན་མང་པོ་དགོས་ཀྱི་འདུག་ར། གལ་སྲིད་ཁྱེད་རྣམ་པ་མི་མཉམ་དུ་སྐད་ཆ་བཤད་ཡ་བདེ་བོ་མེད་ཡིན་ན་ལས་དང་བླངས་སྟོན་ཡ་གི་དུས་ཚོད་ཡོད་པ་ཡིན་ན་སྐུ་མཁྱེན་ཡིན་གཅིག་མིན་གཅིག་ད་ལྟ་ང་ཚོ་ལ་འབྲེལ་བ་བྱེད་རོགས་གྱིས། And then finally རོགས་པ་བྱེད་སྟངས་གཞན་དག་ཅིག་ག་རེ་ལབ་ན་ང་ཚོ་དཔལ་འབྱོར་ཐོག་ནས་བུ་ཁྲིད་ལགས་ཀྱི་ཀེམ་པེན་ལ་རོགས་པ་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། འདི་ཡ་དཔེ་གལ་ཆེན་པོ་རེད་ར། ཨ་ནི་འདིའི་ཐོག་ལ་ད་ལྟ་ཚེ་དོན་གྲུབ་ལགས་ནས་ཌོ་ནེ་ཤན་སྐོར་ལ་འགྲེལ་བཤད་རོབ་ཅིག་གནང་གི་རེད། ཞུ་ཡ། ཐུགས་རྗེ་ཆེ།